དེ་ནས་ད་ལྟ་དེ་ཕྲུ་གུ་ཚོ་ད་ངས་གཙོ་བོ་བྱས་གཅིག་ལབ་སྙིང་འདོད་སོང་། འཛམ་བུ་གླིང་འདིའི་སྒང་གི་ལུང་པ་ག་འདྲ་ཞིག་པ་ཡིན་ན་ཡང་ལུང་པ་དེ་ཡར་རྒྱས་དེ་ག་འདྲ་ཡོང་དང་མ་ཡོང་ཟེར་ཡ་དེ་གཙོ་བོ་ཐུག་ས་དེ་ཤེས་བྱ་ཡོན་ཏན་ཐུག་འདུག་ག་འཛམ་བུ་གླིང་འདིའི་སྒང་གི་མི་རིགས་རྒྱལ་ཁབ་ག་འདྲ་ཞིག་པ་ཡིན་ན་ཡང་ཡུལ་ལུང་གང་ཞིག་ཤེས་བྱ་ཡོན་ཏན་གྱི་གནས་ཚད་རུ་ཡག་པོ་ཡོད་བསྡད་པ་དེ་ལུང་པ་ཡར་རྒྱས་ཆེ། ཅིག་ཆབ་སྲིད་ཀྱི་འགྲོ་སྟངས་ཡིན་ནའི་རེད། ཅིག་བརྟན་པོ། ད་ག་ནང་བཞིན་གྱི་ཅིག་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་ཡར་རྒྱས་ཡོད་བསྡད་པ། འཕྲོད་བསྟེན་ཡིན་ནའི་ཡར་རྒྱས་ཡོད་བསྡད་པ། ཅིག་གང་ཅིའི་ཆ་ནས་ཡར་རྒྱས་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ག་ད་མང་ཚོགས་ཀྱི་ཤེས་བྱ་ཡོན་ཏན་མེད་པ་བྱས་བྱས། ཨེ་ནི། དེ་འདྲའི་གི་གནས་སྟངས་འོག་ནས་ཅིག་ཆབ་སྲིད་ཀྱི་སྐྱོང་སྟངས་ཡིན་ནའི་དམངས་གཙོ་ཡིན་པ་ཡིན་ན་ཡང་ཨེ་ནི། ཚད་དམའ་པོ་ཅིག་ཆགས་བྱས་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་ག་ཤེས་བྱ་ཡོན་ཏན་ཡོད་པའི་ལུང་པ་ཚོའི་དམངས་གཙོ་ཡིན་པ་འདྲ་འདྲ་ཡིན་པ་ཡིན་ན་ཡང་ཁོ་བབ་ཐིམ་པོ། དངོས་གནས་རང་ཅིག་དམངས་གཙོའི་འགྲོ་སྟངས་མིང་དོན་མཚུངས་པ་ཅིག་གི་ཕན་ཡོན་ཡོད་བསྡད་པ་བྱུང་འདུག་ག་མང་ཚོགས་ཀྱི་ཤེས་བྱ་ཡོན་ཏན་ཞེ་དྲག་མེད་པ་ཡིན་ན། ཡུལ་གྱི་འགྲོ་སྟངས་ཆབ་སྲིད་ཀྱི་འགྲོ་སྟངས་འདི་དམངས་གཙོ་ཡིན་པ་ཡིན་ན་ཡང་གང་ལྟར་མང་ཚོགས་ཀྱི་གནས་ཚུལ་མགོ་ཚོས་པ་ཞིག་དང་ཅི་ཡང་མེད་པ་བྱས། ཨེ་ནི་མང་ཚོགས་ཀྱི་ཤེས་བྱ་ཡོན་ཏན་གྱི་ཆུ་ཚད་རུ་ཁོ་མེད་དུས་ཙ་ནས་ཨེ་ནི་མི་མགོ་བདེ་པོ་བྱེད་མཁན་ཧམ་པ་ཚ་པོ་བྱེད་མཁན་དེ་འདྲའི་རེ་ཟུང་རེ་ཟུང་གི་བྱེད་ཕྱོགས་ཀྱི་རྐྱེན་པས་ཨེ་ནི་འཁྲུག་པ་འཁྲུག་ཆ་དོད་པོ་རུ་ཆགས་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་དཔལ་འབྱོར་ཐོག་ལ་ཡིན་ནའི་དེ་དེ་བཞིན་རེད། མགོ་འཁྲུག་རུ་ཁ་ཤས་ཅིག་གིས་དཔལ་འབྱོར་གྱི་ཡར་རྒྱས་ཕྱིན་པ་ཡིན་ན་ཡང་ད་ལྟ་མང་ཚོགས་དེ་ཡང་སྐྱོ་པོ་ཞིག་ལྷག་བསྡད་མཁན་དེ་འདྲ་གི་ཐོག་ནས་དབུལ་ཕྱུག་གི་བར་ཁྱད་ཞེ་པོ་ཞིག་ཡོང་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་ལྟ་གང་ལྟར་གང་ཅིའི་ཆ་ནས་ཡོན་ཏན་མེད་ན་འགུལ་སྐྱོད་རྒྱག་ཁྱོན་ནས་ཡོང་།